འོ་ལགས་སོ། ལྷན་རྒྱས་དགོང་མོ་བདེ་ལེགས། དེ་ནས་ད་ད་གིན་གོང་ལ་དེ་ནས་རྗེ་རིན་པོ་ཆེ་མཉམ་མེད་འཛམ་གླིང་གྲགས་པའི་སྒམ་པོ་པ་གི་ད་འཕྲིན་ལས་ཀྱི་རྟེན་གཞི་དྭགས་པོ་ཡུལ་དང་འབྲེལ་བའི་སྐོར་ནས་གང་ལ་གང་འཚམ་ཅིག་ཞུས་པ་རེད། དེ་ད་དྭགས་པོ་ཡུལ་དེ་ལོ་རྒྱུས་འདྲ་བོ་ཞིག་ཁྱེད་རང་ལ་བཤད་དགོས་ན་ཧ་ཅང་རྒྱ་ཆེན་པོ་ཞིག་རེད། ད་དེང་སང་འདྲ་བོ་ང་ཚོ་སྲིད་འཛིན་ས་ཁོངས་འདྲ་བོ་བྱས་ན་ལྷོ་ཁ་གི་ས་ཁོངས་སུ་གཏོགས་པ་དྭགས་སྟོད་ལ་རྒྱ་ཚ་རྫོང་དང་དེ་ནས་ད་ལྟ་ཉིང་ཁྲི་གྲོང་ཁྱེར་གྱི་ས་ཁོངས་སུ་གཏོགས་པ་སྣང་རྫོང་རྫོང་ཁག་གཉིས་འདྲ་བོ་ཞིག་ཆགས་སོང་རེད། དྭགས་སྟོད་ལ་རྒྱ་ཚ་རྫོང་དེ་ནས་དྭགས་སྨད་ལ་སྣང་རྫོང་སོགས་དེ་འདྲས་ཅིག་རྫོང་ཁག་གཉིས་ཀྱི་ས་ཁོངས་དེ་དྭགས་པོ་ཡིན་པ། དེ་ནས་གདན་ས་དྭགས་ལ་སྒམ་པོ་ཆགས་ས་དེ་ས་ཁོངས་འདྲ་བོ་བྱས་ན་ད་ལྟ་རྒྱ་ཚ་རྫོང་སྤྱིའི་ཤང་ཁོངས་རེད། ཡིན་ན་ཡང་དྭགས་པོ་ཡུལ་འདྲ་བོ་བྱས་ན་ཡུལ་དབུས་ཏག་ཏག་འོ་ད་དེ་འདྲས་འདྲ་བོ་ཅིག་ཆགས་སོང་རེད། དེ་ཡིན་དུས་ད་སྒམ་པོ་དར་གྱི་རེད་དེ་ད་ང་ཚོ་བཀའ་ཆེམས་བཀའ་ཁོལ་མ་ལ་སོགས་པའི་དགོངས་པ་ནས་བཤད་ཡོང་དུས་དེ་ནས་མཐའ་འདུལ་ཡང་འདུལ་རོལ་ནོར་གྱི་གཙུག་ལག་ཁང་བཤད་ཡོང་དུས་ད་དེ་ཚོ་གི་སྐབས་ཀྱི་དེ་སྲིན་མོ་གན་རྐྱལ་གྱི་མགོ་དེ་དྭགས་ལ་སྒམ་པོ་ཡིན་ཟེར་དེ་འདྲས་ཡོང་གི་འདུག་དེ་དེ་འདྲས་ཀྱི་ས་བཀྲ་ཟེར་བ་རེད། ད་དེ་འདྲས་ཀྱི་རི་མོ་ཁོ་དེ་འདྲས་ནང་ལ་དམིགས་བསལ་གྱི་ཡང་དྭགས་ལ་སྒམ་པོ་དེ་ལྷ་ཁང་ཡོད་པ་གསལ་མི་འདུག་ལ། ས་གནས་རང་ལ་ཡང་དེ་འདྲས་ཀྱི་ཡང་གསལ་ཁ་འདྲ་བོ་རྙེད་ཡ་མི་འདུག་འོ་ད་དེ་གོང་གི་འཕྲོས་རེད། ད་དེ་ནས་མར་ད་རེས་དེ་ནས་མར་ཞུ་ཡ་དེ་རྗེ་སྒམ་པོ་པའི་གི་འཁྲུངས་ཡུལ་དེ་ནས་ཁོང་གི་གདུང་རིགས་དེ་ནས་ཡབ་ཡུམ་དེ་ནས་འཁྲུངས་པའི་གི་དུས་འོ་ད་དེ་གི་སྐོར་ཅིག་རགས་རིམ་ཅིག་མར་ཞུ་ཡ་ཡིན། དེ་ནས་རྗེ་རིན་པོ་ཆེ་ཁོང་འཁྲུངས་ས་དེ་དེ་ནས་ནམ་རྒྱུན་ང་ཚོ་གསོལ་འདེབས་ནང་ལ་ཡོད་རེད། སྨོན་ལམ་བྲིས་པའི་གཉལ་གྱི་ཕྱོགས་སུ་འཁྲུངས་ཟེར། དེ་ནས་ད་རྣམ་ཐར་ཚང་མའི་ནང་ལ་གཉལ་འཁྲུངས་ཟེར་དེ་ཡོང་བསྡད་ཀྱི་ཡོད་རེད། གཉལ་དེ་ད་བོད་ཀྱི་ལྷོ་ཕྱོགས་ཀྱི་ས་ཁུལ་ནང་ལོགས་ལ་གཡོར་པོ་ཡུལ་གྱི་ཁོངས་ལ་བགྲངས་ཡོང་གི་ཡོད་རེད། འདི་ནང་ལོགས་ལ་གཉལ་ལ་ཡང་གཉལ་ལྷོ་བྱར་གསུམ་ཟེར། དེ་ནང་གསེས་ཀྱི་གཉལ། དེ་ནས་གཉལ་ཟེར་ཡི་གེ་དེ་ལ་གའོ་ཉ་ལ་གཉལ་ཟེར་ཡ་འདྲ་བོ། དའོ་མ་ཡ་བཏགས་དམྱ་ལ་དམྱལ་ཟེར་ཡ་འདྲ་བོ། ས་མ་བཏགས་སྨ་ཡ་བཏགས་སྨྱ་ལ་སྨྱལ་ཟེར་ཡ་འདྲ་བོ། བའོ་ས་ཉ་བཏགས་དམྱ་ལ་དམྱལ་ཟེར། འབྲི་སྟངས་ནི་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཡི་གེ་རྙིང་པའི་ནང་ལོགས་ལ་གའོ་ཉ་ལ་གཉལ་དང་དའོ་མ་ཡ་བཏགས་དམྱ་ལ་དམྱལ་དེ་མང་ཅིག་རེད་ཤག་འོ་ད་དེ་གཉལ་སྟོད་གཉིས་སྟོད་སྨད་གཉིས་སུ་ཕྱེ་བའི་ནང་ལོགས་ལ་གཉལ་སྟོད་ཆགས་བསྡད་པ། ད་དེ་ལ་ཅིག་གནས་ས་འདྲ་བོ་དེ་བོད་གཉལ་བཞག་པ་ད་ག་རང་ལ་ཆགས་བསྡད་པ། དེ་ནས་རིགས་རུས་འདྲ་བོ་བཤད་ཡོང་དུས་བོད་གཉལ་ཡིན་ཟེར་ཡོད་རེད་བ། འོ་དེ་གི་བོད་གཉལ་གྱི་གནས་གཞི་ཏག་ཏག་འདྲ་བོ་ཆགས་བསྡད་པ། སྔོན་མ་གྲོང་ཚོ་ཆེན་པོ་ཡིན་པ་ལ་དེ་ནས་སྐྱིད་གྲོང་དཀར་པོ་འདྲ་བོ་ཟེར་ས་ཕྱིས་སུ་དེ་ནས་ཅིག་ད་གྲོང་གསར་བཟོས། འོ་ད་བོད་ས་འོ་ས་ཆ་དེ་ནས་འཁྲུངས་བསྡད་པ་ཞིག་འོ་དེ་འདྲས་ཅིག་རེད་བསྡད་ཀྱི་འདུག་ད་དེ་ནས་ང་ཚོ་ལོ་རྒྱུས་ཁ་ཤས་ཀྱི་ནང་ལོགས་ལ་དེ་ནས་འཁྲུངས་ས་དེ་གཉལ་གྱི་སེ་བ་ལུང་ཡིན་ཟེར། ད་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་འདུག་རྗེ་སྒམ་པོ་པའི་གི་རྣམ་པར་ཐར་པ་དེ་ནས་ཐར་པའི་རྒྱན་མཆོག་ཟེར་ད་ལྟ་བཀའ་འབུམ་ནང་ལ་ཡོད་པའི་བྲིས་མ་ཅིག་ཡོད་རེད། དེ་གི་ནང་ལོགས་ལ་སྐུ་འཁྲུངས་པའི་ཡུལ་བོད་ཡུལ་དབུས་ཀྱི་སའི་ཆ་དེ་ནས་གཉལ་གྱི་སེ་བ་ལུང་ཡིན་ཟེར། འོ་ད་དེ་འདྲས་དེ་ནས་ཐོ་རངས་འབུམ་ལ་ཡང་གཉལ་གྱི་སེ་བ་ལུང་ཡིན་ཟེར་དེ་འདྲས་འཁོད་བསྡད་ཀྱི་འདུག་ད་ད་ལྟ་རྗེ་སྒམ་པོ་པའི་རྣམ་ཐར་སྔ་ཤོས་འདྲ་བོ་གཏོགས་བསྡད་པ་དེ་ནས་ལ་ཡག་པས་མཛད་བཞག་པ་གི་རྣམ་ཐར། འོ་དེ་ནས་སྤྲུལ་པའི་སྐུ་གཉིས་པ་རིན་པོ་ཆེ་བརྒྱུད་པར་བཅས་པའི་ལོ་རྒྱུས་ཟེར་དེའི་ནང་ལ་རིགས་ཁྱད་པར་ཅན་ལ་འཁྲུངས་ཟེར་མ་གཏོགས་དེ་ནས་ཅིག་འཁྲུངས་ཡུལ་རེད། དེ་ནས་ཡབ་ཡུམ་གྱི་མཚན་རེད། འཁྲུངས་ལོ་དེ་ཚོ་ཁ་གསལ་འདྲ་བོ་འཁོད་ཡོད་མ་རེད། ད་ཐོ་འབུམ་ནང་ལོགས་ལ་ནི་གཉལ་སྟོད་སེ་བ་ལུང་ཡིན་ཟེར་དེ་འདྲ་ཅིག་འཁོད་བསྡད་ཀྱི་འདུག་ད་དེ་ནས་ད་ལྟ་ང་ཚོ་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་ཆེན་མོ་ར་ལུང་གི་གདན་རབས་ཀྱི་བྱུང་བ་བརྗོད་པ་ཟེར་དགོས་རེད་བ། དེ་ནས་ར་ལུང་གསེར་ཕྲེང་ཟེར་ཅིག་ཡོད་རེད། ད་ར་ལུང་གསེར་ཕྲེང་གི་ནང་ལོགས་ལ་དེ་ནས་རྗེ་རིན་པོ་ཆེ་འཁྲུངས་ཡུལ་དེ་ག་རེ་ཟེར་ན་གཉལ་སྨད་ཀྱི་གཉལ་ཡུལ་ཀློང་ཐང་སྒྲོལ་མ་ཞེས་བྱ་བ་གདའ་ཟེར་དེ་འདྲ་ཅིག་གསུངས་ཡོད་རེད། གཉལ་སྨད་ལ་ཡིན། དེའི་ནང་ལོགས་དེ་གཉལ་སྨད་ལ་གཉལ་ཡུལ་དེའི་ནང་ལོགས་ཀློང་ཐང་སྒྲོལ་མ་ཟེར་དེ་ན་འཁྲུངས་པ་ཡིན་ཟེར་ཁ་གསལ་པོ་ཞེ་པོ་བྱས་ནས་གསུངས་ཡོད་རེད། ད་ད་ལྟ་མ་ང་ཚོ་ཅིག་གཉལ་སྨད་ཀྱི་ཕྱོགས་ལ་དེ་འདྲས་ཀྱི་མང་ཅིག་འབྲེལ་བ་འདྲ་བོ་ཞུ་ས་གནས་འདྲ་བོ་ཅིག་དབྱེ་ཞིབ་འདྲ་བོ་བྱས་ཡོང་ན་དེ་ཅིག་ད་ལྟའི་ཆ་ནས་ས་མིང་འགྱུར་སོང་བ་ཡིན་ནའང་འདྲ། དེ་ནས་རྙེད་ཡ་འདྲ་བོ་མེད་བསྡད་པ་ཅིག་རེད། འོ་དེ་འདྲས་ཅིག་རེད། ད་དེ་ར་ལུང་གསེར་ཕྲེང་གི་ནང་ལོགས་ལ་གཉལ་སྨད་གཉལ་ཡུལ་ཀློང་ཐང་ལ་འཁྲུངས་ཟེར་བ་དེ་ལ་བརྟེན་ནས་བྱུང་སོང་པ་ཡིན་ན། ཡང་ན་ད་ལྟ་ང་ཚོས་གཏེར་ཚང་ཨོ་རྒྱན་གླིང་པས་ཀྱི་གདན་དྲངས་པའི་གི་བཀའ་ཐང་བཤད་གྲྭ་པའི་ནང་ལོགས་ལ་ཨོ་རྒྱན་ང་ཉིད་གཉལ་སྨད་ལྷ་རྗེར་སྤྲུལ་ཟེར་ཡོད་རེད། དེ་ནི་པདྨ་གླིང་པའི་གི་མ་འོངས་ལུང་བསྟན་དེ་འདྲའི་ནང་ལོགས་ལ་ཡང་ཅིག་ཨོ་རྒྱན་ང་ཉིད་གཉལ་སྨད་ལྷ་རྗེར་སྤྲུལ། འོ་ཡ་དེ་དྭགས་པོ་རི་ལ་དོང་སྒོམ་ཆོས་ཅིག་འབྱུང་ཟེར་ཡ་འོ་དེ་ལུང་བསྟན་དེ་ཡོང་གི་འདུག་བ། དེ་ལུང་བསྟན་དེ་ཡོང་དུས་དེ་ར་ལུང་གསེར་ཕྲེང་གི་ཕར་ཤུགས་རྐྱེན་ཐེབས་སོང་ཡིན་ན། དེ་ནི་གཏེར་ཆོས་ཀྱི་ར་ལུང་གསེར་ཕྲེང་ལ་ཚུར་ཤུགས་རྐྱེན་ཐེབས་སོང་ཡིན་མི་ཤེས། ཡང་ད་ཁོང་རྣམ་པ་ཚང་མ་གི་འཁྲུངས་ས་དེ་གཉལ་སྨད་ཡིན་ཟེར་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་དོན་དངོས་ཐོག་ལ་དེ་རྗེ་རིན་པོ་ཆེ་མཉམ་མེད་སྒམ་པོ་པ་འཁྲུངས་ས་དེ་གཉལ་སྟོད་སྨད་གཉིས་ལས་དེ་ནས་གཉལ་སྟོད་རང་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། ད་དེང་སང་གི་སྲིད་འཛིན་ས་ཁོངས་འདྲ་བོ་བྱས་ན་དེ་ནས་ལྷོ་ཁ་གྲོང་ཁྱེར་གྱི་ལྷུན་རྩེ་རྫོང་འོ་དེ་རེད། ལྷུན་རྩེ་རྫོང་ནས་ལྷུན་རྩེ་རྫོང་རྙིང་པ་ཡོད་ས་གི་ཡང་ནུབ་འདྲ་བོ་ཆགས་ནས་གཉལ་སྟོད་རང་ལ་ཆགས་སོང་རེད། དེང་སང་འོ་གཉལ་སྟོད་རང་ལ་ཆགས་བསྡད་པ་འོ་དེ་འདྲ་རེད། དེ་གཉལ་སྟོད་ཡིན་པ་མ་ཚད་པའི་གི་ད་ལྟ་ཡིན་ན་ཡང་ཁོ་ས་ཆ་ཁོ་རང་བོད་གཉལ་ཟེར་ཡ་གི་ས་མིང་འདྲ་བོ་ལྷག་བསྡད་པ། དེ་ནས་བོད་གཉལ་ལྷག་མ་ཚད་པའི་གི་ད་སྔོན་མ་དེ་སྐྱིད་གྲོང་དང་དེ་ནས་ད་ལྟ་སྐྱིད་གྲོང་དཀར་པོ་ཟེར་དེ་ཡོང་གི་འདུག་ད་ལྟ་དྭགས་པོ་གདན་རབས་23པ་བསོད་ནམས་ལྷུན་གྲུབ་ཟླ་བ་རྒྱལ་མཚན་གྱིས་མཛད་པའི་རྣམ་ཐར་གྱི་ནང་ལོགས་ལ་དེ་ནས་སྐྱིད་གྲོང་ཟེར་ཡོང་གི་འདུག་དེ་ནས་སྐྱིད་གྲོང་དཀར་པོ་ཟེར་ཡང་ཡོང་གི་འདུག་དེ་ག་ནང་བཞིན་རྗེ་ནོར་བུ་རྒྱལ་པོས་མཛད་བཞག་པའི་རྣམ་ཐར་ནང་ལོགས་ལ་དེ་ཡོང་གི་ཡོད་རེད། སྐྱིད་གྲོང་དཀར་པོ། འོ་དེ་ཡི་ས་ཆ་དེ་ནས་དེ་དེང་སང་ཡང་མིང་ཡང་གྲོང་གསར་འདྲ་བོ་ཟེར་བསྡད་ས་དེ། འཁྲུངས་ཡུལ་དེ་ཏག་ཏག་འདྲ་བོ་དེ་ཡིན་བསྡད་པ་ཅིག་རེད་ཤག་དེ་ཡིན་དུས་དེ་ལ་བརྟེན་ནས་དེ་ནས་ང་ཚོ་དུང་མཚོ་རས་པ་སྔ་མ་གིས་དེ་ནས་རྗེ་སྒམ་པོ་པའི་འཁྲུངས་ཡུལ་དེ་ནང་ལ་དེ་ནས་བཀའ་བརྒྱུད་ཀྱི་ལྷ་ཁང་བཞེངས་ནས། ཁ་ཤས་ཀྱིས་ལོ་རྒྱུས་ནང་ལ་དུང་མཚོ་ལྷ་ཁང་ཟེར་དེ་འདྲ་འཁོད་ཡོད་རེད། དེ་དུང་མཚོ་གི་རྣམ་ཐར་ལེའུ་18ཅིག་འདུག་པ། དེའི་ནང་ལོགས་གཟིགས་ན་མཐོང་བསྡད་ཀྱི་ཡོད་རེད། དེ་ནས་དུས་ཕྱིས་སུ་ད་སྒམ་པོ་པའི་གདུང་རིགས་སུ་འཁྲུངས་བསྡད་པ་རས་ཆུང་ཕུག་གི་སྤྲུལ་སྐུ་དེ་ནས་འཛམ་གླིང་རྡོ་རྗེ། ཕྱིས་སུ་ད་ཁོང་གཏེར་སྟོན་ཆགས་རེད་བ། གཏེར་སྟོན་ཆགས་ཡོང་དུས་ཁོང་གི་མཚན་ལ་ཆོས་རྗེ་གླིང་པ་ཞུ་རེད་བ། ཨོ་དེ་ནས་ཁོང་གིས་ཤིང་ལུག་ལོ་ལ་དབུས་གཙང་ལ་བསྐྱོད་པའི་ལམ་ཡིག་ཀུན་ཏུ་བཟང་པོའི་ཟློས་གར་ཟེར་གྱི་ཡོད་རེད། དེའི་ནང་ལོགས་ལ་དེ་ནས་ཁོང་དང་པོ་དེ་ནས་ཞར་ལ་ཕེབས་ནས་གསང་སྔགས་ཆོས་གླིང་ནས་བྱས། དེ་ནས་རིམ་པས་རིམ་པས་གཉལ་ལ་ཕེབས་ཡོང་པའི་དེ་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ནས་ལམ་ཞོར་ལ་བུ་ཉི་ལྷ་ཁང་དུ་གྲགས་པ་ཟེར་ན་ཕེབས་ཡིན་གསུངས་པ་རེད། དེ་རང་རེའི་གདུང་རྒྱུད་རྣམས་ཀྱི་འབྱུང་གནས་ཆོས་ཀྱི་རྒྱལ་པོ་དྭགས་པོ་ལྷ་རྗེ་གི་འཁྲུངས་ཡུལ། རྗེས་སུ་འགྲོ་མགོན་དུང་མཚོ་རས་པའི་བཀའ་བརྒྱུད་ལྷ་ཁང་དུ་གསར་དུ་བཞེངས་པ་དེ་དང་རྗེ་དྭགས་པོ་གཟིམ་ཁང་གི་ཤུལ་ཙམ་ཞིག་འདུག་པ་དེ་མཇལ་དྭགས་སྟོད་བཏང་བ་ཡིན་གསུངས་ནས། ཨོ་དེ་ཁ་གསལ་པོ་གསུངས་བཞག་རེད། དེ་ད་ལྟ་ཡིན་ན་ཡང་ས་ཆ་དེ་ཁྲིག་ཁྲིག་ངོས་ཟིན་ཡ་འདུག་ངོས་ཟིན་ཡ་ཡོད་པ། ས་གནས་ཁོ་རང་ལ་ཡང་དེ་ནས་ཅིག་དྭགས་པོ་རིན་པོ་ཆེ་འཁྲུངས་པ། དེ་ནས་སྒོམ་ཚུལ་འཁྲུངས་པ། དེ་ནས་བླ་མ་མང་པོ་བྱོན་པ། ཕྱིས་སུ་ད་ལྟ་དེ་རི་ཐང་ཟེར་གྱི་དགོན་པ་ཞིག་ཡོད་རེད། དེང་སང་ཤང་ནས་འོ་གནས་དེ་ས་འོ་རི་ཐང་གི་སྤྲུལ་སྐུ་ཅིག་འཁྲུངས་པ་དེ་འདྲས་ཆགས། ད་དེའི་ཉེ་འཁོར་ལ་དེ་ནས་དྭགས་པོ་རིན་པོ་ཆེ་ཆུང་དུས་སྐབས་ཀྱི་བཤད་སྲོལ་མང་པོ་ཅིག་དེང་སང་ཡིན་ན་ཡང་འོ་མ་ཉམས་པ་བསྡད་བཞག་པ་དེ་འདྲས་ཅིག་རེད། དེ་ངས་དེ་རྩད་གཅོད་བཏང་ནས་ང་ཐེངས་ཁ་ཤས་འགྲོ་མྱོང་། འགྲོ་མྱོང་བ་མ་ཚད་པའི་དེ་ནས་རྗེས་སུ་གྲོང་ཚོ་ལ་འབྲེལ་བ་བཟོས། དེ་ནས་ངས་འགྲོ་སོང་འདྲ་བཏང་ནས་དེ་རྗེ་སྒམ་པོ་པའི་གི་ད་འཁྲུངས་ཁང་ཡོད་ས་ལ་བཞེངས་བཞག་པའི་དུང་མཚོ་རས་པའི་གི་ལྷ་ཁང་དེ་ཕལ་ཆེར་ཡིན་པ་རེད། འོ་དེ་གི་ཤུལ་དེ་ཡར་བཞེངས་ནས་ད་ལྟ་ཡིན་ན་ཡང་དེ་ལྗོངས་ཀྱི་ད་ལྟ་ཡར་མཐོང་འདྲ་བོ་གནང་ནས་རྫོང་རིམ་པའི་གི་རིག་དངོས་སྲུང་སྐྱོབ་ནང་ལོགས་ལ་ཚུད། དེ་ནས་ངས་དེ་ནང་ལོགས་ལ་རྗེ་སྒམ་པོ་པའི་གི་སྐུ་གསེར་སྲང་མི་ཚད་ལྷག་དེ་ཅིག་བཞེངས། དེ་ནས་ཁོང་གསུམ་ཁང་གི་སྐུ་བཞེངས་དུས་དེ་ནས་དབུ་བརྙེས་ཀྱི་སྐུ་དེ་ལྷ་ས་ནས་བཞེངས་ཡ་བྱས་རེད། ད་དེ་དུས་གསེར་ལུང་གི་འགན་གང་མཁན་རྒན་ཅིག་ཡོད་རེད། དེ་ནས་རྒན་ཁོང་གིས་ད་དེ་སྨན་ཆེན་དེ་སྐུ་དེ་བི་ནས་བཞེངས་ཐུབ་ཀྱི་རེད་གསུངས་ཏེ་བི་ནས་ལྷ་བཟོ་ཅིག་བཞེངས་པ་རེད། དེ་སྤུས་ཚད་ཞེ་དྲག་མེད་པ། འོ་དེ་འདྲས་བཞེངས། དེང་སང་ཡིན་ན་ད་ཚང་མས་ཧ་གོ་ཡ་ཡོད་པ། འོ་ད་དེ་འདྲས་ཅིག་ཆགས་སོང་རེད། དེ་འཁྲུངས་ས་དེ་ནི་ད་འཁྲུལ་མེད་འདྲ་བོ་ཅིག་འོ་དེ་འདྲས་ཆགས་སོང་རེད། དེ་ཡིན་དུས་དེ་བརྙན་མེད་ལས་མིན་པ་དེ་100%ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཡིན་དུས་དེ་ནས་ར་ལུང་གི་གསེར་ཕྲེང་དང་། དེ་ནས་ཨོ་རྒྱན་གླིང་པ་གི་ལུང་བསྟན། པདྨ་གླིང་པ་གི་ལུང་བསྟན། ད་དེ་ཚོ་ཡང་ང་ཚོས་ག་འདྲས་འདྲ་བོ་ཅིག་གོ་བ་ལེན་དགོས་ཀྱི་རེད་ཟེར་ཡ་འདྲ་བོ་ཅིག་ཡང་དེ་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་འོ་ད་དེ་དེ་འདྲས་ཅིག་རེད། དེ་འཁྲུངས་ཡུལ་གྱི་ཆ་ནས་དེ་ནས་གདུང་རིགས་འདྲ་བོ་བྱས་ན་དེ་རྗེ་རིན་པོ་ཆེ་ཁོང་རང་ལ་སྙི་སྒོམ་ཆེན་པོ་འདྲ་བོ་ཞུ་འདོད་དེ་རིགས་གཉིས་པ་ཡིན་པ་དེ་ནི་ད་བཤད་མ་དགོས་པ་འོ་ད་དེ་འདྲས་ཅིག་ཆགས་སོང་རེད་བ། དེ་ལས་ཡི་གེ་དག་ཆ་འདྲ་བོ་བྱས་ན་དེ་ནི་ག་འོ་ཉ་གི་གུ་ཉི་བ་ཟེར་ཡ་ཅིག་ཡོང་གི་འདུག་དེ་ནས་ས་ཉ་བཏགས་སྙ་གི་གུ་སྙེ་བ་ཟེར་ཡ་ཅིག་ར་ཉ་བཏགས་རྙ་གི་གུ་རྙེ་བ་གསུམ་འདྲ་བོ་ཅིག་ཡོང་གི་འདུག་ད་དེ་ལས་ཅིག་ང་རང་གི་བསམ་ཚུལ་འདྲ་བོ་ཟེར་དགོས་རེད། དེ་བསམ་ད་སྤྱིར་བཏང་ལོ་རྒྱུས་ལ་བསམ་ཚུལ་དང་ལྟ་ཚུལ་ཟེར་ཡ་དེ་འགྲོ་ས་ཡོད་མ་བ། ཁོ་ག་རེ་ཡིན་ན་ད་ག་རང་ཁུངས་སྔ་ཤོས་ག་འདྲ་ཡིན་ན་དེ་རེད། དེ་འདུག་ཁུངས་སྔ་ཤོས་དེ་དག་ཤོས་དེ་ང་ཚོ་ད་ལྟ་མཇལ་ཡོང་པའི་ནང་ལོགས་ལ་དེ་ནི་རྗེ་རིན་པོ་ཆེ་གི་སློབ་མ་ལ་ཡག་པ་གིས་མཛད་བཞག་པའི་སྤྲུལ་སྐུ་གཉིས་པ་རིན་པོ་ཆེ་ཟེར་དུས་དེ་ནི་ག་འོ་ཉ་གི་གུ་ཉེ་བ་དེ་བྲིས་བཞག་འདུག་དེ་ནི་དྭགས་པོ་ལྷ་རྗེ་གི་གསུང་འབུམ་དང་རྙིང་གྲས་སུ་གཏོགས་པ་བྲིས་མ་དེ་ཚོ་ནང་ལོགས་ལ་དེ་ནི་ག་འོ་ཉ་གི་གུ་ཉེ་བ་མང་པོ་བེད་སྤྱོད་བཏང་བཞག་གི་འདུག་མགུར་འབུམ་རྙིང་པ་དེ་འདྲའི་ནང་ལོགས་དེ་སྔ་མོ་བྲིས་སྲོལ་ད་ག་རང་རེད་བཞག་དེ་ཡག་ཅིག་བསམ་བློ་བཏང་ཡོང་དུས་ང་ཚོ་ཏུན་ཧོང་ཡིག་ཚང་གི་ནང་ལོགས་ལ་དེ་ནི་བཙན་པོ་སྲོང་བཙན་སྒམ་པོ་དགུང་ལོ་ཆུང་ངུ་གི་སྐབས་ལ་དེ་ནི་ད་ཡབ་དེ་བཀྲོངས། དེ་ནི་ད་ཅིག་མཛའ་གྲོགས་ཟེར་ན་རེད། གཉེན་ཉེ་ཟེར་ན་རེད། མཐུན་ཕྱོགས་དེ་ཚོ་ངོ་ལོག་སོང་ཟེར་གྱི་ཡོད་རེད་བ། གཉན་ཞང་ཞུང་མཛོ་གསུམ་པ་ཉང་གཉེ་དྭགས་པོ་ཀོང་པོ་ཉང་པོ་ཚང་མ་ངོ་ལོག་སོང་རེད་ཟེར་གྱི་ཡོད་རེད། དེ་ནང་ལ་དེ་ནི་ཉག་གཉེ་ཟེར་གྱི་འདུག་ཁ་ཤས་ན་ཉག་ཉེ་ཟེར་བྲིས་ཡོང་གི་འདུག་དེ་བསྒྱུར་ཡོང་དུས་ད་དེ་ནས་དངོས་སུ་དེང་སང་མ་ཞུ་དག་འདྲ་བོ་བཏང་དུས་ཉག་གཉེ་ཟེར་ཡོང་གི་འདུག་དེ་གཉེ་དེ་མིན་འགྲོ་བསམ་བསམ་རེད། གཉེ་བ་གཉེ་དེ། འོ་དེ་སྐབས་དེ་དུས་ཀྱི་ད་ལྟ་ད་གཉེ་རྒྱུད་ཀྱི་འོ་དེ་གཉེ་དེ། ཉག་གཉེ་ཟེར་ཡ་དེ་གཉེ་བ་གི་རིགས་འདྲ་བོ་དེ། འོ་དེ་ད། དེ་ནས་གཉེ་ཟེར་ཡ་དེ་འདྲ་བོ་དེ་ཡང་ཅིག་གཉེ་ཟེར་ཡ་གི་དེ་གི་སྒྲ་དེ་ཕར་འགྱུར་ནས་གཉེ་ཟེར་ཡ་འདྲ་བོ་དེ་འདྲ་ཡང་ཆགས་སྲིད་པ་རེད་བ། དེ་ང་ཚོ་ད་ལོ་རྒྱུས་དོ་སྣང་བྱེད་མཁན་ཅིག་ཡིན་ན་དེ་ལ་ཡང་མུ་མཐུད་ནས་ཡང་བསམ་བློ་འདྲ་བོ་བཏང་ཡ་དགོས་ཡ་ཅིག་འོ་དེ་གཉེ་དེ་ཡོང་ཁུངས་དེ་ག་འདྲ་འདྲ་བོ་བྱུང་བ་རེད་ཟེར། གཉེ་ཟེར་ཡ་དེ་སྒྲ་འགྱུར་ནས་སྒྲ་ཟུར་ཆགས་ནས་བྱུང་བ་རེད་མ་རེད་འདྲ་བོ། འོ་ད་དེ་འདྲའི་ཅིག་གཏོང་དགོས་ཡ། སྐབས་དེ་དུས་ས་མིང་ཡིན་པ་ལ་ས་མིང་རུས་མིང་ནས་འགྱུར་སོང་བ། རུས་མིང་ས་མིང་དུ་འགྱུར་སོང་བ་ཡང་ང་ཚོ་ལོ་རྒྱུས་ནང་དེ་འདྲ་ཡོང་གི་འདུག་བ། ད་དེ་སྲོང་བཙན་སྒམ་པོ་སྐབས་རེད་བ། དེ་ནས་ང་ཚོ་བོད་ཀྱི་སིལ་བུ་གི་ད་དུས་འགོ་འདྲ་བོ་ཅིག་རེད། དཔལ་གོར་བཙན་གྱི་དུས་སྐབས་ལ་དེ་ནས་འབངས་གྱེན་ལོག་དེ་ཚོ་བྱུང་བ་རེད་བ། འོ་འབངས་གྱེན་ལོག་གི་དུས་ཚོད་དེ་ད་ང་ཚོས་བོད་ཀྱི་ལོ་རྒྱུས་ཁ་ཤས་བཤད་ཡོང་དུས་བཙན་པོ་ཁྲི་དར་མ་འུ་དུམ་བཙན་གྱི་སྐབས་ལ་རེད་ཟེར་ཡོང་གི་རེད། དེ་རྩ་བ་ནས་འགྲིག་གི་མ་རེད། དེ་ནས་འགའ་ཤས་ཀྱིས་དེ་ནས་བཙན་པོ་ཁྲི་འོད་སྲུང་བཙན་གྱི་སྐབས་རེད་ཟེར་དེ་བཤད་པར་དེ་སྐབས་སུ་ཡང་རྩ་བ་ནས་ལོ་རྒྱུས་ངོ་མ་ཁུངས་རྩ་བ་ནས་འགྲིག་གི་ཡོད་མ་རེད། ད་འབངས་གྱེན་ལོག་ཡོང་ས་དེ་འོད་སྲུང་གི་སྲས་མངའ་བདག་དཔལ་གོར་བཙན་གྱི་སྐབས་ལ་བྱུང་བ་རེད་བ། དེའི་སྐབས་སུ་བྱུང་ནས་དེ་ནས་བཙན་པོ་གི་བང་སོ་དེ་ཚོ་སྔོག་འགྲོ་བའི་སྐབས་ལ་དེ་ནས་ད་གཉིས་པ་སམ་བྷོ་ཟེར་ཡ་ཅིག་བྱུང་ནས་ད་དེའི་གི་བར་དུ་གྲོས་བསྡུར་ནས་ དེ་ནས་སྲོང་བཙན་སྒམ་པོའི་བང་སོ་དེ་གཉིས་པ་ལ་ཐོབ་སོང་རེད། དེ་ནས་དེ་སྲོང་བཙན་སྒམ་པོའི་བང་སོ་དེ་ད་མ་གཤེགས་པར་ལྷག་ཡ་དེ་གཉིས་པ་བཟང་པོ་གི་དྲིན་རེད་ཟེར། དེ་འདྲ་ང་ཚོ་ཆོས་འབྱུང་ཚད་ཀ་རེད། དེ་འདྲའི་ནང་ལ་ཡོང་གི་འདུག་དེའི་སྐབས་སུ་དེ་གཉིས་པ་དེ་གཉིས་པ་བཟང་པོ་ཟེར་དེ་གཉིས་པ་གི་མི་ཆོས་ནང་ལོགས་ལ་མི་ཅིག་རླབས་ཆེན་འདྲ་བོ་འབུར་ཐོན་འདྲ་བོ་ད་དེ་འདྲས་ཅིག་དང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཀྱི་མ་བརྒྱུད་པ་དང་ཅིག་སྒམ་པོ་པའི་གི་གདུང་རིགས་དེ་ཚོ་འབྲེལ་བ་ཡོད་བསྡད་པ་དེ་འདྲས་ཅིག་ཡིན་པ་འདྲ། ད་དེ་ནས་ས་ཉ་ཐག་ཉ་ཟེར་དེ་དུས་ཕྱིས་སུ་བྲིས་སྟངས་འདྲ་བོ་རེད་འདུག་སྔ་ཤོས་ནས་རེད་མི་འདུག་དེ་ནས་ར་ཉ་ཐག་དེ་ཡང་བྲིས་བསྡད་པ་དེ་ཡང་དུས་ཚོད་ཀྱི་ཆ་ནས་བྱས་ན་སྔ་པོ་འོ་ད་དེ་འདྲས་ཅིག་ཆགས་ཀྱི་མི་འདུག་ད་ལྟ་ང་ཚོ་མཇལ་ཡུལ་དུ་ཡོད་པ་དེ་ནི་རྗེ་སྒམ་པོ་པ་ནོར་བུ་རྒྱལ་མཚན་གྱིས་མཛད་པའི་གི་ཆོས་ཀྱི་རྗེ་སྒམ་པོ་པའི་རྣམ་ཐར་ཡིད་བཞིན་ནོར་བུ་རིན་པོ་ཆེ་ཐར་པ་རིན་པོ་ཆེ་རྒྱན་མཆོག་གི་ནང་ལོགས་ལ་དེ་ནི་གཉིས་པའི་གི་འགོག་ངོ་སྟོང་ཐུན་ལོ་རྒྱུས་ཆེན་མོ་གསེར་གྱི་ཐེམ་སྐས་དང་ཕྱེད་ཀ་ཡིག་ཚང་དངུལ་ཅན་དེ་ཚོ་གཞིར་བཟུང་ནས་དེ་ནི་གཉིས་པ་ཟེར་ཡག་གི་བྱུང་ལུགས་བྱུང་སྟངས་ནས་བྱས་དེ་ནི་གཉིས་ཀྱི་སྐྱིད་གྲོང་དཀར་པོ་བཟུང་ཚུལ་དེའི་གདུང་རབས་དེ་གསུངས་བཞག་རེད། དེ་ར་ཉ་ཐག་ཉ་གི་གུ་གཉེ་དེ་བྲིས་ནས་ཐོག་མར་གཉེ་བཙུགས་ནས། དེ་ནས་གཉེ་བཙུགས་ནས་དེ་ནས་རི་རབ་རྒྱབ་ལ་དེ་ནས་ཁྱུང་དེ་ཚོ་བཟུང་ནས་ཁྱུང་བཟུང་ནས་དེ་ནས་གཉེ་ཡུལ་ལ་ཁྲིད་ཡོང་ནས་དེ་ནས་ཀླུ་ནད་དེ་ཚོ་སེལ་བའི་འདྲ་བོ་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་དེ་འདྲས་ཅིག་གནང་བཞག་པ་རེད། དེ་ཡིན་ན་དེ་དུས་ཕྱིས་ཀྱི་ད་དེ་གདུང་རིགས་ཀྱི་ལོ་རྒྱུས་འགྲེལ་བཤད་རྒྱབ་སྟངས་དེ་འདྲས་ཅིག་རེད་འདུག་ད་དེ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་འགྲེལ་བཤད་རྒྱབ་སྟངས་གཅིག་པ་གཅིག་རྐྱང་རེད། དང་པོ་དེ་འདོད་རྒྱལ་གྱི་རིགས་དེ་ཚོ་ཕྱིས་སུ་ཅིག་གོ་རྒྱུ་ཡོད་པ་མ་འགྲེལ་རྒྱུ་ཡོད་པ་ད་དེ་འདྲས་མང་པོ་ཅིག་དང་འདྲ་སོང་རེད། དེ་འདྲས་ཀྱི་ཐོག་ནས་ཡོད་རེད། ད་དེ་སྔོན་མ་དེ་གཉིས་པའི་གི་འགོག་ངོ་སྟོང་ཐུན་ལོ་རྒྱུས་ཆེན་མོ་དེ་ཚོ་ཟངས་གོང་མ་ལ་ཡོད་རེད་དེ་འདྲས་གསུངས་གནང་འདུག་དེ་དཀར་ཆག་ནང་ལོགས་ལ་དེ་ནས་རྗེ་ནོར་བུ་རྒྱལ་མཚན་དེ་ཚོ་ཆ་ཚང་མ་དྲངས་གནང་ནས་དེ་སྒམ་པོ་པའི་རྣམ་ཐར་ནང་ལ་བཀོད་བཞག་དུས་ང་ཚོ་ད་ལྟ་དེ་གི་ཐོག་ནས་ཅིག་ར་ཉ་ཐག་ཉ་གི་གུ་གཉེ་དེ་གཉེ་བཙུགས་ནས་དེ་འདྲས་རྒྱ་གཉེ་ཟེར་ཡོད་རེད་བ། དེ་བཙུགས་པ་ལ་བརྟེན་ནས་དེ་འདྲས་ཀྱི་བྱས་རྗེས་ལ་བརྟེན་ནས་དེ་ནས་ལུང་འདྲེན་མི་བརྩི་འཇོག་ཐོབ་པའི་ཐོག་ནས་གདུང་རིགས་ལས་གཉིས་པ་ཟེར་དེ་འདྲ་བྱུང་བ་རེད་གསུང་ཡ་དེ་ད་ལྟ་ཆ་ཚང་མཇལ་ཡ་ཡོད་རེད། དེ་རྗེ་སྒམ་པོ་ནོར་བུ་རྒྱལ་མཚན་གྱི་བཀའ་དྲིན་ལ་བརྟེན་ནས་བྱུང་སོང་བ་ཅིག་རེད། དེ་ནས་ད་ལྟ་འདི་གི་ཡིག་ཆ་དེ་གཞུག་ནས་བཞུགས་བསྡད་པ་ཅིག་རེད་ཤག་དེ་ད་ལྟ་ང་ཚོ་བོད་རིག་པའི་ཞིབ་འཇུག་བྱེད་མཁན་ཅིག་ཡོད་རེད། རྒན་བན་ཤུལ་པད་དཀར་རྒྱལ་ཟེར་ཡ་ཅིག་ཡོད་རེད། ད་ཁོང་གཅེས་ཉར་གྱི་དཔེ་ཐོ་ཟེར་ཡ་ཞིག་འདུག་དེ་གི་དཔེ་ཆ་གི་ནང་ལོགས་ལ་འདུག་དེ་ནས་ཁོང་གིས་ང་ལ་དེ་དྲ་ཁྱབ་ལ་དེ་འདྲ་ཞིག་བསྟན་སོང་། དེའི་ནང་ལོགས་ལ་དེ་འགོག་ངོ་སྟོང་ཐུན་གྱི་ལོ་རྒྱུས་ཆེན་མོ་གི་ནང་ལོགས་ལ་གསུངས་བཞག་པ་ད་ལྟ་ང་ཚོ་རྗེ་ནོར་བུ་རྒྱལ་མཚན་ལུང་དྲངས་བཞག་པ་ཅིག་ཡོད་རེད་བ། དེ་གཞི་མ་ཇི་བཞིན་དེ་འདྲ་ཅིག་ད་ཤོག་གུ་ཟུར་གཅིག་ཟུར་གཅིག་དེ་འདྲ་བསྟན་ཙམ་བྱས་སོང་། དེ་མ་གཏོགས་ཆ་ཚང་མཇལ་མ་སོང་། དེ་ངས་རྗེས་ལ་ཨེ་རག་མི་རག་འདྲ་བོ་བལྟས་ཡིན། དེ་ཁོང་གི་དེ་ཕ་ཡུལ་ལ་མར་ཡོད་ཟེར། ཕ་ཡུལ་དཔེ་མཛོད་ཁང་ལ་ཡོད་ཟེར། ཡང་ཕ་ཡུལ་ལ་ཡོད་དུས་ཡང་ཅིག་ད་དེ་ཅིག་བཙལ་རོགས་གནང་ཞུ་དུས་ཡང་ཁོང་གིས་རྙེད་མ་སོང་འདྲ་བོ་དེ་འདྲ་གསུང་གི་འདུག་དེ་ཡིན་དུས་ད་འདི་འདྲས་ཀྱི་ལོ་རྒྱུས་ལ་དོ་སྣང་གནང་མཁན་ཡོད་ན་ད་ཡོང་གི་རེད་བ། ད་ལྟ་ང་ཚོ་ད་བཀའ་བརྒྱུད་ཕྱོགས་ལ་དོ་སྣང་བྱེད་མཁན་མང་རུ་མང་རུ་མཁས་པ་མང་རུ་མང་རུ་འགྲོ་གི་འདུག་ཁྱེད་རྣམ་པས་ད་འདི་འདྲས་རྩད་གཅོད་བཏང་ནས་དེ་ཡིག་ཚང་དེ་ཚུར་ཁོང་གི་ལག་པ་ནས་རེད། གཞན་ཕྱོགས་གཞན་ནས་ཡང་ཡོད་སྲིད་རེད་བ། ཁོང་གིས་དེ་འདྲའི་པར་ལོག་འདྲ་བོ་བརྒྱབ་བཞག་པ་ཡིན་ན་ཆོག་རེད་བ། དེ་འདྲས་ཀྱི་འབད་བརྩོན་བྱེད་ཡ་དེ་ནི་དཔེ་མི་སྲིད་གལ་ཆེན་པོ་ད་དེ་འདྲས་ཅིག་ཆགས་བསྡད་འདུག་སོ། ད་དེ་འདྲས་ཅིག་ཞུ་རྒྱུ་བྱས་ཏེ། ད་རྗེ་རིན་པོ་ཆེ་མཉམ་མེད་སྒམ་པོ་པ་གི་ཅིག་ཡབ་ཡུམ་གྱི་སྐོར་འདྲ་བོ་དེ་ཞུས་པ་ཡིན་ན་དེ་ནི་ད་ལྟ་ང་ཚོས་མཇལ་རྒྱུ་ཡོད། དེ་འདྲས་ཀྱི་ནང་ལོགས་ལ་ཅིག་བལྟས་ཡོང་དུས་ད་ལྟ་སྔ་ཤོས་འདྲ་བོ་ཅིག་བརྩི་དགོས་ཡ་རེད་བ། ད་དེའི་དྭགས་པོ་ཐར་འབུམ། ཐར་འབུམ་གྱི་ནང་ལོགས་ལ་དེ་ནས་ཡབ་ལྷ་རྗེ་ཁོང་ཚ་རྒྱ་འབར་ཟེར་ཡ་འདྲ་བོ་ཡུམ་ཁོང་བཟའ་རྡོ་རྗེ་ཟེར་ཡ་ཅིག་ཡོང་གི་འདུག་ད་དེ་རྗེ་རིན་པོ་ཆེ་གི་ཁོང་རྣམ་པ་གི་ད་ལྟ་གདུང་རིགས་དེ་གཉིས་པ་རེད་མ་གཏོགས་འཁོན་མ་རེད་བ། དེ་ཁོང་དེ་ད་ལྟ་ས་སྐྱ་གི་གདུང་རིགས་རེད་བ། དེ་ད་ལྟ་འདྲ་བོ་ཅིག་མི་འཐད་པའི་བཟོ་འདྲ་ཅིག་འདུག་ག་འདྲ་ཡིན་ན་འདི་རྒྱབ་ལྗོངས་བཙལ་དགོས་ཡ་ཅིག་རེད། དེ་ནས་ར་ལུང་གི་དེའི་ནང་ལོགས་ལ་ན་ཡབ་དབུ་ཚོགས་སྒམ་པར་ཟེར་འདྲ་ཡུམ་བསམ་གཏན་སྒྲོལ་མ་ཟེར་ཨ་ཁུ་དཔལ་སུ་ཟེར་ཡོང་གི་འདུག་དེ་ཡང་ག་འདྲ་འདྲ་བོ་ཡིན་བསམ་བསམ་ཅིག་དེ་ནས་རྗེ་སྒམ་པོ་པའི་རྣམ་ཐར་མ་རིག་མུན་སེལ་ཟེར་ཡ་འདུག་དེའི་ནང་ལོགས་ལ་དེ་ནས་ཡབ་གཉིས་པ་ལྷ་རྗེ་ཟེར་འདུག་ད་དེ་ཡབ་དེ་ལྷ་རྗེ་རང་ཡིན་འདུག་མ་གཏོགས་མིང་ཁ་གསལ་མི་འདུག་ཡུམ་དེ་ཡང་མྱ་ངན་བཟའ་དར་རྒྱས་ཟེར་ཡ་ཅིག་གསུངས་འདུག་དེ་དེ་དོ་སྣང་བྱེད་དགོས་ཡ་ཅིག་རེད་ཤག་ད་དེ་ནས་ཞྭ་དམར་མཁའ་སྤྱོད་དབང་པོ་གིས་མཛད་པའི་གི་སྒམ་པོ་པའི་གི་རྣམ་ཐར་ནང་ལོགས་ལ་ཡབ་གཉིས་པ་རྒྱལ་པོ་ཟེར་ནས་ཡུམ་ཤོ་མོ་བཟའ་ཚེ་ལྕམ་ཟེར་དེ་ཡོང་གི་འདུག་ད་དེ་རྣམ་ཐར་མང་ཆེ་གཅིག་གྱུར་གྱི་ཡང་ཡབ་ཡུམ་གྱི་མཚན་འདྲ་བོ་ཅིག་དེ་འདྲས་ཅིག་རེད་ཤག་མང་ཆེ་ན་དེ་ར་ཡོང་གི་འདུག་དེ་ནས་ལྷོ་རོང་ཆོས་འབྱུང་ནང་ལོགས་ལ་དེ་ཡབ་དེ་ལྷ་རྗེ་དབུ་ཚོགས་རྒྱན་འབར་འདྲ་བོ་ཟེར་གྱི་འདུག་ད་དེ་མིང་འབྲི་སྟངས་འདྲ་བོ་ཏིག་ཏིག་ཙིག་མ་འདྲ་རེད། ཡུམ་དེ་ཤ་རམ་བཟའ་མཚོ་ལྕམ་ཟེར། ད་དེ་ཤོ་མོ་བཟའ་ཁ་ཤས་ཀྱི་ནང་ལོགས་ལ་ཚེ། ཁ་ཤས་ནང་ལོགས་ལ་ཆེ། ཁ་ཤས་ནང་ལོགས་ལ་མཚོ་ཟེར་ཡོང་གི་འདུག་ད་དེ་ཡི་གེ་འབྲི་བཤུས་སྐབས་ཀྱི་རྙོག་དྲ་འདྲ་བོ་ཅིག་རེད་པ། དེ་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་འགོས་ལོ་ཙཱ་བས་དེ་ཡང་ཡབ་གཉིས་པ་རྒྱལ་པོ་ཡུམ་ཤོ་མོ་བཟའ་ཆེ་ལྕམ་འདྲ་བོ། དེ་འདྲ་རེད་འདུག་དེ་ནས་ད་ལྟ་བསོད་ནམས་ལྷུན་གྲུབ་ཟླ་བ་རྒྱལ་མཚན་གྱིས་མཛད་བཞག་པ་དེའི་ནང་ལོགས་ལ་ཡང་ཡུམ་ཤོ་མ་བཟའ་ཚེ་ལྕམ། ད་དེ་འདྲའི་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ཡང་དེ་ནོར་བུ་རྒྱལ་པོས་མཛད་བཞག་པ་དེའི་ནང་ལོགས་ཡབ་གཉིས་པ་རྒྱལ་པོ་ཟེར་ཏེ་ཡུམ་དེ་གསལ་བ་ལུང་དུ་ཡ་ངའི་ཟེར། དེ་ནས་ཅིག་ཤུགས་བརྒྱུད་པ་ལས་བྱུང་བའི་ཤོ་མོ་བཟའ་ཟེར་དུས་ད་ད་གའི་གོང་དེ་བ་ལ་དེ་ཡོང་བསྡད་ཀྱི་འདུག་བ། ཡུམ་ནི་ཡ་ངའི་བཟའ་ཟེར་ཡ་འདྲ་བོ། དེ་ཡ་ངའི་བཟའ་ཟེར་ཡ་དེ། ད་དེ་ས་ཆ་གི་མིང་བྱས། དེ་ནས་དར་རྒྱས་ཟེར་ཡ་ད་དང་དེ་ཚེ་ལྕམ་དེ་ཁོང་གི་ད་ཁ་ཤས་ལ་མིང་གཅིག་གཉིས་འདྲ་བོ་ཡོད་རེད། ཡང་དེ་འདྲས་དང་ཡང་འབྲེལ་བ་ཡོད་སྲིད་པ། འོ་དེ་འདྲས་ཅིག་ཡིན་པ་འདྲ་བསམ་བསམ་འདྲ་བྱས་འདུག་ད་དེ་ཡབ་ཡུམ་གཉིས་དེ་གི་རྩ་བའི་ཆ་ནས་དེ་དེ་འདྲས་ཅིག་རེད་ཤག་དེ་ཡབ་དེ་གཉིས་པ་འོ་དེ་རྒྱལ་པོ་ཟེར་ཡ་འདྲ་བོ་དང་དེ་ནས་རྒྱལ་འབར་འདྲ་བོ་ཡོང་གི་འདུག་དེ་ལ་ཁ་ཤས་ན་སྒམ་འབར་ཟེར་ཡ་འདྲ་བོ། ཁ་ཤས་ནང་ལོགས་ལ་རྒྱལ་འབར་ཟེར་ཡ་འདྲ་བོ། ད་འདི་ཚོ་ཡི་གེ་འབྲི་བཤུས་ཀྱི་སྐབས་ལ་དེ་ནས་ཕར་ཚུར་འགྱུར་སོང་པ་དང་གཅིག་དེ་ནས་ད་དེང་སང་ང་ཚོ་དེ་དཔྱད་གཞི་མང་ཆེ་དེབ་སྟེར་བ། དེབ་ཀྱི་ཡི་གེ་དེ་ཚོ་ཡང་ཁོ་ཞུ་དག་བཏང་དུས་ཁ་ཅིག་གིས་སྔ་མའི་ཇི་མ་ཇི་བཞིན་མ་བཞག་པ་བྱས་ནས་དེ་ནས་ཡང་དེ་འདྲ་མེད་འགྲོ་ཟེར་ནས་བཟོ་བཅོས་བརྒྱབ་སོང་པ། དེ་ནས་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ང་ཚོ་ད་ལྟ་དངོས་གནས་ཀྱི་དེ་མ་དབྱེ་ཞིབ་འདྲ་བོ་བྱེད་མཁན་ཡིན་ན། ད་ལྟའི་དེ་སྔོན་གཅིག་དེ་དེ་གི་གཞི་ཅིག་ཡོད་རེད་བ། མ་དཔེ་ངོ་མ་ཅིག་ད་དེ་འདྲས་ལ་བལྟས་ཡིན་ན་དེ་ནས་ཅིག་ཁ་གསལ་ཙམ་འདྲ་བོ་ཅིག་ཡོང་ཡག་གི་ད་རེ་བ་འདྲ་བོ་ཟེར་དགོས་རེད་བ། ཁུངས་དག་ཙམ། འོ་ད་དེ་འདྲས་ཅིག་རེད་ཤག་དེ་ནས་ད་རྗེ་རིན་པོ་ཆེ་ཁོང་རྣམ་པ་ལ་སྐུ་མཆེད་གསུམ་ཡོད་པ་བྱས། སྐུ་མཆེད་གསུམ་དེ་ལ་དེ་ནས་ད་ང་ཚོ་ཆོས་འབྱུང་ལོ་རྒྱུས་དེ་འདྲའི་ནང་ལོགས་ལ་མར་མཇལ་ཡོང་དུས་དེ་ནས་ད་ཕུ་བོ་དེ་རྒྱལ་བ་སེ་ར་རེད། ནུ་བོ་དེ་གཉེར་ཆུང་པ་རེད། རྗེ་རིན་པོ་ཆེ་འདི་ད་བར་པ་དེ་རེད། འོ་དེ་ཡོང་གི་འདུག་ཁ་ཤས་ནང་ལོགས་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་ད་ལྟ་ང་ཚོ་ཞྭ་དམར་མཁའ་སྤྱོད་དབང་པོའི་གསུང་ནང་ལོགས་ལ་ཡང་ད་ག་རང་ཡོང་གི་འདུག་སྐུ་མཆེད་གསུམ་ཡོད་པ་ལ་དེ་ནི་ཆེ་བ་རྒྱལ་ར་ཟེར་བ། ཆུང་བ་གཉེར་ཆུང་པ། རྗེ་ཉིད་བར་པ་རེད་ཟེར། ལྷོ་རོང་ཆོས་འབྱུང་ཡིན་ནའང་རེད། དེ་ནས་སྒམ་པོ་གི་གདན་རབས་24པ་བསོད་ནམས་ལྷུན་གྲུབ་ཟླ་བ་རྒྱལ་མཚན་གྱིས་མཛད་པའི་འོ་སྙན་པའི་བ་དན་ཡིན་ནའང་རེད། དེ་ནས་རྗེ་ནོར་བུ་རྒྱན་པས་མཛད་པའི་གི་འོ་དེ་གཅིག་ཐར་པ་རིན་པོ་ཆེའི་རྒྱན་མཆོག་ཡིན་ནའང་རེད། ད་འདིར་དཔའ་བོ་གཙུག་ལག་ཕྲེང་བའི་ཆོས་འབྱུང་མཁས་དགའ་ཡིན་ནའང་རེད། འོ་དེ་རྗེ་རིན་པོ་ཆེ་འདི་འབྲིང་དེ་ཡིན་ཟེར་ཅིག་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ཚོ་གི་ནང་ལོགས་ལ་མ་འདྲ་འདྲ་ཅིག་ཟེར་དགོས་རེད་བ། ད་ཅིག་ཡིག་ཆ་གཞན་དང་མ་འདྲ་འདྲ་བ་ཅིག་བྱས། དེ་ནས་རྗེ་རིན་པོ་ཆེ་སྐུ་མཆེད་གསུམ་གྱི་ནང་ནས་རྒན་ཤོས་ཡིན་པ་དང་། དེ་ནས་ཅིག་ད་ཡབ་ཡུམ་གྱི་བརྒྱུད་རིམ་ཟེར་དགོས་རེད། ཡབ་ཀྱི་གདུང་རབས་ཟེར་དགོས་རེད། ད་དེ་ཚོའི་སྐོར་དེ་མར་ཁ་གསལ་ཤོས་འདྲ་བོ་ཅིག་དང་ཅིག་ཁུངས་དག་ཤོས་འདྲ་བོ་ཅིག་ད་ང་རང་ངོས་ནས་བྱས་ན་དེ་རྗེ་སྒམ་པོ་པའི་གི་དངོས་སློབ་ཁྱུང་ཐང་པས་མཛད་བཞག་པའི་གི་རྗེ་སྒམ་པོ་པའི་གི་རྣམ་ཐར་དེ་རེད་བཏང་གི་ཡོད། ད་དེའི་ནང་ལོགས་ལ་ག་འདྲས་གསུངས་འདུག་ཟེར་ན། དེ་ནི་རྗེ་སྒམ་པོ་པའི་དངོས་སློབ་ཁྱུང་ཐང་པས་མཛད་པའི་རྣམ་ཐར་ནང་ལོགས་ལ་དེ་གདུང་རུས་ནི་གཉིས་པ་ཡིན། དེ་ནས་ཡབ་ནི་ད་གཉེར་ཚུལ་གཙོ་བོ་བརྒྱུད་པ་ཡིན་ཟེར་གི་འདུག་ད་དེ་གཉེར་པ་གི་རིགས་ཀྱི་གཙོ་བོ་བརྒྱུད་པ་ཡིན་གསུངས་འདུག་ད་དེ་ཡི་བརྒྱུད་པ་འདྲ་བོ་ཞིག་བཤད་ཡོང་དུས་དེ་ཁོང་རྣམ་པ་སྐུ་མཆེད་གསུམ་ཡོད་ནས་རྒྱལ་འབར་དང་རྡོ་རྗེ་འབར་དང་རྡོ་རྗེ་འབར་གསུམ་ཡོད་རེད། ད་དེ་རྒྱལ་འབར་ལ་དེ་ནི་བུ་གསུམ་བྱུང་བ་རེད། རྗེ་རིན་པོ་ཆེ་ཡབ་དེ་ལ། དེ་ནས་རྡོ་རྗེ་འབར་ལ་དེ་ནས་ཤོ་ཐབ་ལ་སོགས་པ་དེ་ནས་མང་པོ་བྱུང་བ་རེད། རྡོ་རྗེ་ནི་རབས་ཆད་སོང་རེད། ད་རྒྱལ་འབར་ལ་བུ་གསུམ་ཡོད་དུས་དེ་ནས་དང་པོ་དེ་རིན་པོ་ཆེ་གསུངས་བཞག་རྗེ་སྒམ་པོ་པ་ཞེས། གཉིས་པ་སེ་ར། གསུམ་པ་དེ་གྲགས་པ་སེང་གེ་རེད། ད་ཁོང་བུ་སྤུན་གསུམ་གྱི་ནང་ལོགས་ལ་རིན་པོ་ཆེ་ལ་སྲས་ཡོད་མ་རེད། སེ་ར་ལ་སྲས་གསུམ་དང་བུ་མོ་གཅིག་བྱུང་རེད་ཟེར། ཨ་ནི་དེ་སྲས་གསུམ་དེ་ལ་དེ་ནི་ག་རེ་རེད་ཟེར་དུས། རིན་པོ་ཆེ་སྒོམ་པ་ཚུལ་ཁྲིམས་སྙིང་པོ། དེ་ནས་རིན་པོ་ཆེ་སྒོམ་ཆུང་། དེ་ནས་གྲགས་འཛིན་གསུམ་རེད། སྒོམ་པ་གྲགས་འཛིན། ད་དེ་ནས་བུ་མོ་དེ་ལ་ཀླུ་རིགས་ལྷ་མོ་དང་མིང་སྲིང་བཞི་ཡོད་གི་གསུངས་རེད། དེ་ནས་གྲགས་པ་སེང་གེ་དེ་ལ་དེ་ནས་སློབ་དཔོན་ཞོ་སྲས་དང་མཆེད་གཉིས་ད་ལྟ་བཞུགས་པ་འདི་རང་ཡིན་གསུངས། ཁ་གསལ་པོ་ཞེ་པོ་ཅིག་གསུངས་བཞག་དེ་སྐུ་མཆེད་ཆུང་ངུ་དེ་གི་སྲས་སློབ་དཔོན་ཞོ་སྲས། གཉིས་པ་ཞོ་སྲས་ཟེར་ཕྱིས་སུ་དྭགས་ལྷ་སྒམ་པོར་ཚུར་གདན་འདྲེན་ཞུས་རེད་པ། འོ་ད་དེ་གཉིས་ཐུག་ད་ག་རང་ཡིན། བླ་མ་རིན་པོ་ཆེ་མཆེད་གསུམ་གྱི་ཆེ་ཤོས་ཡིན་གསུངས་ཟེར་དེ་འཁོད་བཞག་འདུག་ད་དེ་དངོས་གནས་ང་ཚོས་དོ་སྣང་བྱེད་དགོས་ཡ་ཅིག་རེད་འདུག་ངས་དེ་མཇལ་མ་སོང་། ངས་དྭགས་པོ་བཀའ་བརྒྱུད་ཆོས་འབྱུང་ཟེར་ཅིག་དྭགས་ལྷ་སྒམ་པོ་གདན་རབས་ཅིག་བྲིས་ཡོད་རེད། ད་དེ་སོ་སོ་གི་རང་འགུལ་འདྲ་པོ་བྱས་ཅིག་ག་ས་ག་ནས་བསྡུ་རུབ་འདྲ་པོ་བྱས་དེ་ངས་ཞིབ་འཇུག་ཤེས་ཀྱི་ཡོད་མ་རེད་དེ། ད་དེ་ཅིག་རུག་རུག་འདྲ་པོ་བྱེད་དགོས་ཀྱི་འདུག་སོ་དེ་འདྲས་ཅིག་བསམ་ནས་ཅིག་ལོ་ཁ་ཤས་ཅིག་དཀའ་ལས་བརྒྱབ་ནས་ཅིག་བྲིས་ཡོད་རེད། དེ་ནང་ལོགས་སྐབས་སུ་ཡིན་ན་ངས་འདི་ཁྱུང་ཐང་པས་མཛད་པའི་རྣམ་ཐར་དེ་ངས་མཇལ་ཡོད་མ་རེད། དུས་ཕྱིས་སུ་མ་གཏོགས། དེའི་ནང་ལོགས་ལ་ཡིན་ན་ཡང་ད་ལྟ་ཡོངས་གྲགས་འདྲ་པོ་བྱས་ནས་རྗེ་སྒམ་པོ་པ་དེ་ད་བར་པ་དེ་རེད་ཟེར་བ་དེ་བྲིས་བཞག་ཡོད་རེད། ད་དོན་དངོས་ཐོག་འདི་ལ་ཆ་བཞག་དགོས་ཡ་གལ་ཆེན་པོ་རེད་འདུག་འདི་ནི་སྔ་ཤོས་བྱས་རིན་པོ་ཆེ་ཁོ་རང་གི་སློབ་མ་བྱས། སློབ་མའི་ནང་ལོགས་ལ་རྗེ་སྒམ་པོ་པ་ཁོང་དྭགས་ལྷ་སྒམ་པོར་ཕེབས་ཚར་ནས་དུས་ཚོད་ཐུང་ཐུང་སྒང་ནས་དེ་ནས་ཁྱུང་ཚང་པ་དང་གཉགས་ལ་སོགས་པ་དེ་ཁོང་སྐུ་མདུན་ལ་བཅར་ཚར་བ་རེད་ཟེར་ཡོང་གི་འདུག་བ། དེ་འོ་དེ་ཡིན་དུས་འདི་ཡིག་ཚང་འདྲ་བོ་དེ་ང་རང་བསམ་ཚུལ་བྱས་ན་ཁུངས་དག་ཤོས་འདྲ་བོ་རེད་བསམ་གྱི་ཡོད། དེ་ནས་མཁས་པ་མང་པོ་ཡོད་རེད། ད་ཁོང་རྣམ་པས་ཡང་མུ་མཐུད་ནས་དཔྱད་ཞིབ་འདྲ་བོ་གནང་། འོ་ཡང་སྙིང་ག་འདྲས་རེད་དེ་ཚོ་ཡང་གཟིགས་ཆོག་རེད་བ། དེ་ངས་མཐོང་བ་ཚང་མ་ཡང་དག་པ་ཡོང་དགོས་མ་རེད་ལ་ནི་ཡིག་ཆ་ཚང་མ་ངས་མཐོང་མ་ཐུབ་དུས་ཡང་གཞན་དག་ནང་ལོགས་འཁོད་བསྡད་པ་མང་པོ་ཅིག་ཡོད་སྲིད་རེད། ཤེས་ས་ཟེར་ཡ་དེ་ཁོ་མཐའ་ཡོད་མ་རེད། དེ་ནས་ངས་ནི་ཅིག་ཐེབས་ཆག་ཐེབས་ཆག་འདྲ་བོ་ཅིག་འོ་དེ་འདྲ་ཞིག་མ་གཏོགས་མཇལ་ཐུབ་ཡོད་མ་རེད། ད་དེ་ནས་དངོས་སུ་རྗེ་སྒམ་པོ་པ་དེ་ཉིད་ད་འཁྲུངས་པའི་དུས་ཚོད་དེ་ལོ་འདྲ་བོ་ཟེར་བ་ལོ་ཚིགས་དེ་ད་དེ་ག་དུས་རེད་འདྲ་བོ་ཅིག་ལབ་ཡོང་ན། ད་ལྟ་དེ་ང་ཚོ་ལྷོ་ཕྱོགས་ཀྱི་ནང་པ་གི་ལོ་རྒྱུས་ཟེར་ན་རེད། ད་ད་ལྟ་གཏན་ཚིགས་ཟེར་ན་རེད། དེང་སང་ད་ནང་པ་ཧྲིལ་པོ་གི་གཏན་ཚིགས་འདྲ་བོ་ཆགས་སོང་རེད་བ། འདས་ལོ་འོ་དེ་ཡི་བྱས་པ་ཡིན་ན་དེ་ནི་1625། འོ་བདེ་མཆོག་སྟོང་ཁྲིག་ལྟར་བྱས་ན་དོན་གྲུབ་ཟེར་ཡ། དེ་ནས་ད་རྩིས་འདྲ་བོ་བྱས་ན་ས་མོ་ལུག་གི་ལོ། འོ་སྤྱི་ལོ་བྱས་ནའང་དེ་ནི་1879ལོ་ལ་འཁྲུངས་ཟེར་འདུག་ད་དེ་ཁུངས་དག་ཤོས་འདྲ་བོ་རེད་འདུག་དེ་ནི་ས་མོ་ལུག་ལ་བལྟམས་པ་ནས་བཟུང་སྟེ་ཟེར་ཏེ་དྭགས་སྟོད་ཤེས་བྱ་མ་ནང་ལོགས་ལ་གསུངས་བཞག་རེད་བ། ད་ལྟ་ཅིག་དྭགས་པོ་རིན་པོ་ཆེ་གི་འཁྲུངས་ལོ་འོ་ད་ཅིག་རྩོད་མེད་ཡོངས་གྲགས་འོ་ད་དེ་འདྲས་ཅིག་རེད། དེ་མ་གཏོགས་ང་ཚོ་ཁ་ཅིག་གིས་ཡོངས་གྲགས་རེད་ཡོངས་གྲགས་རེད་ཟེར་ན་ཡང་སོ་སོ་གི་ལྟ་ཚུལ་དེ་གྲུབ་བསྡད་ཀྱི་འདུག་ད་དེ་ཡོངས་སུ་གྲགས་པ་ཙམ་གྱིས་དེ་རྣམ་པར་དག་མ་དག་དེ་ཐག་ཆོད་ཡ་མ་རེད་ན། རྩོད་མེད་དུ་གྱུར་སོང་ན་ད་དེ་རྣམ་པར་དག་པ་ཅིག་རེད་བ། དེ་མ་གཏོགས་ང་ཚོ་དེང་སང་ཁ་ཅིག་གིས་དེ་ཡོངས་གྲགས་རེད་ད་གསུངས་ནས་སོ་སོ་གི་ཅིག་དགོངས་པ་ཟེར་ན་རེད། ལྟ་ཚུལ་དེ་མཐུན་པ་དེ་ཨུ་ཚུགས་འདྲ་བོ་ཅིག་རྒྱབ་བསྡད་ཀྱི་འདུག་བ། དེ་ཏག་ཏག་འདྲ་བོ་བསྡད་ཀྱི་མ་རེད་བསམ་གྱི་འདུག་ད་ང་ཚོ་ལོ་རྒྱུས་འདི་ཚོ་ཞིབ་བསྡུར་འདྲ་བོ་བྱེད་དགོས་ཀྱི་འདུག་བ། ལོ་རྒྱུས་ཡ་ག་ཚད་རྙིང་སོང་ན་མི་གསལ་བ་ཆགས་མང་རེད། དེ་འདུག་ལོ་རྒྱུས་མང་པོ་ཞིག་ཕར་ཚུར་བསྡུར་ནས་ལྟ་དགོས་ཡ་འདྲ་བོ་རེད། བལྟས་ནས་དེ་ཅིག་ཕར་ཐག་གཅོད་འདྲ་བོ་བཏང་དགོས་ཡ་དེ་རེད། དེ་མ་གཏོགས་ཅིག་ཡོངས་གྲགས་རེད་ཟེར་དུས་ཁུངས་མི་འཁྱོལ་བ་ཆགས་འགྲོ་གི་འདུག་དཔེ་ཆ་བཞག་ན་ང་ཚོ་སྔོན་མ་བོད་ཀྱི་ལོ་རྒྱུས་བཤད་ཡོང་དུས་ལོ་རྒྱུས་མཁས་པ་ཚང་མ་གིས་དེ་ནས་ཀ་ཆེན་ཀ་ཁོལ་མ་དང་དེ་ནས་མ་ཎི་བཀའ་འབུམ་ཟེར་བ་རེད། རྒྱལ་པོ་བཀའ་འབུམ་དང་དེ་ནས་ད་སྦ་བཞེད་གསུམ་པོ་དེ་ལ་དཔེ་ཚད་ཐུབ་འདྲ་བོ་བཙལ་ནས་ད་དེ་གཞིར་བཞག་གི་ཐོག་ནས་དེ་རྩོད་མེད་ཡོངས་གྲགས་ཀྱི་ལོ་རྒྱུས་འདྲ་བོ་བཙལ་ནས་འགྲོ་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ་དེ་སླེབས་སོང་ན་དེ་ནས་ཏུན་ཧོང་གི་ཡིག་ཚང་ཟེར་ཅིག་བྱུང་། དེའི་སྒང་ལ་རྒྱ་ནག་ཐང་གི་ཡིག་ཚང་གསར་རྙིང་འདྲ་བོ་ཅིག་བྱུང་། དེ་ནས་བོད་རང་ནས་དེ་ནས་རྡོ་རིང་གི་ཡིག་ཆ་ཁག་དང་བཀའ་གཙིགས་ཀྱི་ཡིག་ཆ་ཁག་དང་དེ་ནས་བཙན་པོ་གི་བཀའ་གཙིགས་དེ་འདྲས་ཐོན་ཡོང་། དེ་ཚོ་ཅིག་བསྡུར་ཡོང་དུས་དེ་ནས་སྔོན་ཆད་རྩོད་མེད་ཡོངས་གྲགས་སུ་བཤད་པའི་མ་ཎི་བཀའ་འབུམ་དང་ཀ་ཆེན་ཀ་ཁོལ་མ་དང་སྦ་བཞེད་ཀྱི་བཞེད་པ་མང་ཆེ་བ་ཅིག་དཔེ་ད་ལྟ་མི་བསྡད་པ་ཆགས་སོང་རེད་བ། འོ་དེ་དུས་ང་ཚོ་ཅིག་དབྱེ་ཞིབ་འདྲ་བོ་བྱས་ནས་རྩོད་མེད་ཡོངས་གྲགས་སུ་གྱུར་སོང་བ་དེ་རེད་མ་གཏོགས་སྤྱིར་བཏང་གི་ཡོངས་གྲགས་རེད་ཟེར་དེ་ད་ལྟ་བསྡད་མེད་པ་འདྲ། ད་ལྟ་དེ་ནས་ད་དྭགས་པོ་རིན་པོ་ཆེ་གི་འཁྲུངས་ལོ་དེ་ལ་ཅིག་མི་འདྲ་བ་ཡང་ཁ་ཤས་ཅིག་ཡོང་གི་འདུག་ད་ལྟ་ང་ཚོ་མཇལ་ཡུལ་དུ་ཡོད་པ་ཅིག་འབའ་རོམ་པ་དམ་ལུང་དབང་ཕྱུག་གིས་མཛད་པ་རེད་ཟེར་གི་ཅིག་མཉམ་མེད་སྒམ་པོ་པའི་གི་རྣམ་ཐར་ཅིག་ཡོད་རེད་བ། དེ་ཅིག་འབའ་རོམ་པས་མཛད་ཟེར། ད་དེ་གི་ནང་ལོགས་འདྲ་ཞིག་མར་བལྟས་ཡོང་ན་དེ་ནས་ཅིག་སྒམ་པོ་པ་དེ་རབ་བྱུང་དང་པོ་ཤིང་འབྲུག་ལོ། འོ་སྤྱི་ལོ་1864ལོར་འཁྲུངས་དགོས་ཡ་ཅིག་ཆགས་འགྲོ་གི་འདུག་རྒྱུ་མཚན་ག་རེ་ཟེར་དུས། རྗེ་སྒམ་པོ་པ་དགུང་ལོ་77བཞེས་པའི་ལྕགས་བྱ་ལོ་ལ་གཤེགས་སོང་རེད་ཟེར་ཡོད་རེད་བ། ད་འདི་འདྲས་ཅིག་ནང་འདི་ལ་དབྱེ་ཞིབ་འདྲ་བོ་བྱས་བསམ་བློ་བཏང་ཡོང་ན་དེ་ནི་ཀཿཐོག་རིག་འཛིན་ཆེན་མོ་གི་དེ་ནི་ལོ་ཚིགས་ཅིག་གསུངས་བཞག་རེད་བ། རྗེ་བཙུན་མི་ལ་དང་མཇལ་ལོ་ཅིག་འོ་ད་དེ་ཚོ་ད་ཕལ་ཆེར་འགྲིག་འགྲོ་ཡ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡོང་བསྡད་ཀྱི་ཡོད་རེད་དེ། དེའི་ལོ་དེ་ས་ལུག་ལས་ལོ་15གི་སྔ་སོང་རེད་བ། དེ་ནས་རྗེ་སྒམ་པོ་པའི་གི་སློབ་མ་ཅིག་རྗེ་དུས་གསུམ་མཁྱེན་པ་རེད། དེ་ནས་འགྲོ་མགོན་ཕག་གྲུ་ཁོང་རྣམ་པ་གིས་རྗེ་སྒམ་པོ་པའི་ཞབས་ལ་གཏུགས་ཚུལ་དང་དེ་ནས་ཁོང་རྣམ་པའི་རྣམ་ཐར་དུ་གསལ་བའི་རྗེ་སྒམ་པོ་པའི་གི་འདས་ཚིགས་ད་དེ་ཚོ་དེ་ཙག་ཙག་བསྡད་ཀྱི་ཡོད་མ་རེད་བ། དེ་ད་ལྟ་བསྡད་ཀྱི་མི་འདུག་དེ་ཡིན་དུས་ད་དེ་འཐད་པ་འདྲ་བོ་མི་འདུག་བསམ་བསམ་རེད། དེ་ནས་ད་ལྟ་སྟག་ལུང་མ་ཐང་རིན་པོ་ཆེ་གི་བླ་མ་མཛོ་ར་འོག་མ་རིན་ཆེན་སེང་གེས་མཛད་པའི་བཀའ་བརྒྱུད་གསེར་ཕྲེང་བསྡུས་དོན་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་ལོགས་ལ་ཡང་རྗེ་སྒམ་པོ་པ་དེ་ཞི་བ་ལོ་པ་ལ་སྐུ་འཁྲུངས་པ་རེད་ཟེར་གསུངས་བཞག་ཡོད་རེད། ཁམས་དེ་ད་གསལ་པོ་ཅིག་གསུངས་ཡོད་མ་རེད། ད་དེ་ས་ལུག་གི་ལས་ཡ་བདུན་གྱིས་སྔ་བའི་གི་ཆུ་བྱི་ནང་བཞིན་བརྩིས་ཡིན་ན་སྤྱི་ལོ་1873འདྲ་བོ་ཆགས་བསྡད་མཁན། ས་ལུག་ལས་མར་བྱོན་བྱས་མར་ལོ་6གི་བྱོན་སོང་བའི་གི་ཤིང་བྱི་ལྟར་བྱས་ན་སྤྱི་ལོ་1884འདྲ་ལ་འཁེལ་ཐུབ་ཡོད་རེད་དེ། ད་ལོ་ཚིགས་གོང་ནང་བཞིན་ཡང་དེ་ཏག་ཏག་འདྲ་བོ་མི་འཐད་པ། འོ་ད་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ནས་སྤུར་ཁང་པ་རིན་ཆེན་རྒྱལ་མཚན་གྱིས་མཛད་པའི་སངས་རྒྱས་བསྟན་རྩིས་ཡོད་རེད། བསྟན་པའི་རྩིས་ཤིན་ཏུ་གསལ་བའི་དྲན་པའི་གསལ་ཤིང་ཟེར་འདི་གསུངས་པ་རེད། རྗེ་སྒམ་པོ་པ་དེ་ལྕགས་ཕོ་བྱི་བའི་ལོ་ལ་འཁྲུངས་རེད་གསུངས་པ་རེད། ད་དེ་བྱས་ན་སྤྱི་ལོ་འདྲ་བོ་བྱས་ན་སྤྱི་ལོ་1860འདྲ་བོ་འཁེལ་འགྲོ་གི་ཡོད་རེད་དེ། དཔེ་སྔ་དྲགས་སོང་བའི་གི་འོ་དེ་སྐྱོན་ཆ་འདྲ་བོ་ཅིག་ཡོང་གི་འདུག་དེ་ནས་དགའ་ལྡན་ཁྲི་ཐོག་14པ་རིན་ཆེན་འོད་ཟེར་གྱིས་མཛད་པའི་བསྟན་རྩིས་ཐུབ་བསྟན་གསལ་བའི་སྒྲོན་མེ་ནང་ལོགས་རྗེ་སྒམ་པོ་པ་ཆུ་ཕོ་ཁྱི་ལ་གཉལ་གྱི་སེ་བ་ལུང་དུ་འཁྲུངས་ཟེར་བ་ད་དེ་འདྲ་ཡོང་གི་འདུག་དེ་ས་ལུག་ལས་མར་ལོ་4གི་མར་བྱོན་པ་འདྲ་ཅིག་འོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ཡང་གཞི་དང་མ་འདྲ་ཅིག་རེད་བ། དེ་ནི་འབྲི་གུང་གདན་རབས་གསེར་ཕྲེང་ནང་ལོགས་ལ་ཁུངས་ག་ནང་གཏུགས་ཡིན་ཁ་གསལ་གི་མི་འདུག་དེ་ད་དེ་རེད། ཆུ་སྟག་ལོ་ལ་འཁྲུངས་ཟེར་ཡོད་རེད། ད་དེ་སྤྱི་ལོ་1862འོ་དེ་འདྲ་རེད། ད་དེ་ཕར་ཚུར་ཆ་ཚང་འདྲ་བོ་ཅིག་བསྡུར་ཡོང་བ་ཡིན་ན་དེ་ཡང་སྔ་དྲགས་བསྡད་པའི་སྐྱོན། འོ་དེ་ཅིག་ཡོང་བསྡད་ཀྱི་འདུག་ཟེར། ད་དེ་འདྲས་རེད། དེ་དུས་གཙོ་བོ་དེ་ད་ས་ལུག་ཡིན་པ་དེ་རྩོད་མེད་ཡོངས་གྲགས། བསྟན་རྩིས་སྨྲ་བ། ལོ་རྒྱུས་སྨྲ་བ། བཀའ་བརྒྱུད་ཀྱི་ཡིག་ཆ་ཚང་མ་གི་གཅིག་གྱུར་འོ་ཆགས་བསྡད་པ་ཅིག་ལ། དེ་ནས་ད་ང་རང་གི་འདི་འདྲས་ཀྱི་སྤྱིར་གྱི་བཀའ་བརྒྱུད་ཀྱི་ཡིག་ཆ་ལྷག་པར་དུ་རྗེ་སྒམ་པོ་པ་དང་འབྲེལ་བའི་གི་རྣམ་ཐར་དེ་ཚོ་མཇལ་ཡོང་པའི་སྐབས་ལ་ཅིག་མི་འདྲ་མི་འདྲ་མི་འདྲ་འདྲ་བོ་མཇལ་བསྡད་པ་དེ་དེ་འདྲས་སྐོར་ཅིག་ད་དེ་འདྲས་ཞིག་ད་ལྟ་རོབ་ཙམ་ཅིག་ཞུས་ཡིན། ད་དེ་མང་དྲགས་ན་ཉོག་འགྲོ་གི་ཡོད་རེད། ཡང་འགའ་ཤས་གསན་མདོག་ཡོད་རྒྱུ་མ་རེད། དེ་ཡིན་ན་ད་ངས་འདི་ནས་མར་ཅིག་གནས་དུས་གནས་དུས་འདྲ་བོ་ཅིག་ད་ཞུ་ཡ་གི་འགན་འདྲ་བོ་ཅིག་ཁུར་ཚར་བ། དེ་དུས་ཅིག་ད་རང་གི་གང་ཤེས་ཤེས་དེ་ཞུས་བཞག་ན་མང་པོ་ཅིག་ལ་ཡང་ཅིག་དཔྱད་ཞིབ་འདྲ་བོ་བྱེད་ཡག་དཔྱད་བསྡུར་འདྲ་བོ་བྱེད་ཡག་དེ་འདྲས་ཀྱི་ཡང་ཅིག་བློ་སྐྱེད་སྤྲད་ཐུབ་ཀྱི་མ་རེད་དེ། ཅིག་ཁོ་ཨོ་དེ་འདྲས་དེ་འདྲས་ཡོད་པ་འདྲ། ཁོས་དེ་འདྲས་དེ་འདྲས་མཐོང་མྱོང་འདུག་བསམ་བསམ་ཡོང་བསྡད་ཀྱི་རེད། ད་ཐུགས་རྒྱ་ཆེ་ཡ་ནི་དཔེ་ཚོ་འདི་ཚོ་ཉུང་ཉུང་རེད། ད་ཐུགས་རྒྱ་ཞེ་དྲག་མེད་པས་ན་ཨོ་དེ་འདྲས་ཅིག་གཞི་ཚུལ་མང་པོ་ཅིག་ཡོད་པ་འདྲ་འདུག་དེའི་ནང་ལོགས་ལ་མཐར་ཐུག་ནས་བཤད་ན་ས་ལུག་ལ་འཁྲུངས་བསྡད་པ་དེ་ད་རྩོད་མེད་ཡོངས་གྲགས་འདྲ་བོ་རེད་འདུག་བསམ་པ་དེ་འདྲ་ཡང་ངེས་པ་འདྲ་བོ་རྙེད་ཤག་ཨོ་དེ་དག་དུས་ཤེས་བྱ་མ་ནང་བཞིན་ཏག་ཏག་འདྲ་བོ་ཅིག་རེད་འདུག་དེ་ཚད་ཐུབ་འདྲ་བོ་རེད་ཤག་གཞན་ཡང་ཞིབ་པ་མང་པོ་ཞིག་ཡོང་བསྡད་ཡ་དེ་ཡང་ཁོ་ལོ་རྒྱུས་ཚེ་དུས་རིང་པོ་ཡིན་དུས་ཨོ་ད་དེ་འདྲས་ཅིག་ཆགས་སོང་རེད་བསམ་པ་ཡོང་སྲིད་པ་ཅིག་རེད།